འཛམ་གླིང་སྟེང་དཀར་ཟས་པ་མི་གྲངས་ས་ཡ་375ཙམ་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་དང་། མི་འདི་དག་གིས་དམར་ཟས་སྤང་དགོས་དོན་ལ་རྒྱུ་མཚན་འགའ་ཡོད་ལ། དཀར་ཟས་པ་མང་ཤོས་ཀྱི་རྒྱལ་ཁབ་རྒྱ་གར་ལྟ་བུ་ནི་ཆོས་ལུགས་དང་སྲོལ་རྒྱུན་ལ་བརྟེན་ནས་དམར་ཟས་སྤོང་བཞིན་ཡོད་པ་དང་། ཡང་ཁག་ཅིག་གིས་དུད་འགྲོ་བྱམས་སྙིང་རྗེ་སྐྱེས་ཏེ་བཟང་སྤྱོད་ཀྱི་འདུ་ཤེས་ཐོག་ནས་དམར་ཟས་སྤོང་གི་ཡོད་པ་རེད། དེ་རིགས་ལས་དུད་འགྲོའི་ཐོབ་ཐང་སྲུང་སྐྱོབ་ཀྱི་ཆེད་དང་ཁོར་ཡུག་སྲུང་སྐྱོབ་ཀྱི་ཆེད་དུ་དམར་ཟས་སྤོང་མཁན་ཡོད་པ་ལས། ཡང་མི་ཁག་ཅིག་གིས་ཤ་ཟ་བ་བརྒྱུད་ལུས་ལ་ན་ཚའི་རིགས་འགོག་ཆེད་དམར་ཟས་སྤོང་གི་ཡོད་པ་རེད། ཉེ་བའི་ལོ་ཤས་རིང་བོད་ཕྱི་ནང་གཉིས་སུ་བོད་པའི་སྤྱི་ཚོགས་ཁྲོད་དམར་ཟས་སྤོང་བའི་ལས་འགུལ་སྤེལ་མཁན་བྱུང་མུས་ཡིན་ཞིང་། དཀར་ཟས་པ་ཉུང་ཙམ་ཞིག་ཡོད་པ་དེ་དག་མང་ཆེ་བ་ནང་ཆོས་ཀྱི་ལྟ་བ་སྡིག་སྤོང་དགེ་སྒྲུབ་ཀྱི་འདུ་ཤེས་འཛིན་མཁན་རིགས་ཡིན་འདུག། ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆི། རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པའི་བདེ་ལེགས་སྨན་ཁང་གི་སོ་གི་སྨན་པ་བོད་མོ་ཟླ་བ་སྒྲོལ་དཀར་ལགས་ནི་དུད་འགྲོར་བྱམས་སྐྱོང་བྱེད་མཁན་ཞིག་དང་དམར་ཟས་སྤོང་མཁན་ཞིག་རེད། ཟླ་བ་སྒྲོལ་དཀར་ནི་ཆུང་དུས་ནས་ཁྱི་སོགས་སེམས་ཅན་དག་ལ་གཅེས་སེམས་ཆེ་བའི་བུ་མོ་ཞིག་ཡིན་པ་དང་། ལོ་འགའི་རིང་རྒྱ་གར་ནང་དུད་འགྲོ་སྲུང་སྐྱོབ་ཀྱི་ལས་འགུལ་ནང་མཉམ་ཞུགས་བྱས་འདུག། སྤྱིར་བཏང་ནས་ང་རང་ཆུང་དུས་སྐབས་སུ་ནས་སེམས་ཅན་ལ་དགའ་བོ་ཡོད། སེམས་ཅན་ནང་ནས་ད་ལྟ་ཁྱི་མཉམ་དུ་ལ་ཨ་ནི་འཚར་ལོངས་བྱེད་ཀྱི་གོ་སྐབས་རག་དུས། སྤྱིར་བཏང་ནས་རྒྱ་གར་ས་ཆ་འདྲ་བོ་ཆགས་དུས། ཁྱི་བདག་མེད་ས་ཡ་30ལྷག་ཙམ་ཡོད་རེད། འདི་ཡིན་དུས་ཨ་ནི་ཁྱི་བདག་མེད་ཀྱི་སྡུག་བསྔལ་དང་གནས་སྟངས་འདི་ཨ་ནི་དུས་རྒྱུན་དུ་མཐོང་དུས་ཨ་ནི་ལོ་གསུམ་རིང་ག་ཁོ་རང་ཚོ་གི་ཁྱི་བདག་མེད་ཆེད་དུ་ད་ལས་འགུལ་སྤེལ་ཡ་སོགས་དང་ཨ་ནི་ཨེ་འདྲའི་གི་གོ་སྐབས་ཅིག་ལེན་པ་ཡིན། ལོ་ལྔ་ཙམ་གྱི་སྔོན་ལ་དྲ་ལམ་དུ་རྒྱ་རིགས་ཤན་པ་ཞིག་གི་སྐད་ཆས་ཟླ་བ་ལགས་ལ་དཀར་ཟས་སྤང་རྒྱུའི་སེམས་ཤུགས་སྤར་ཡོད་འདུག། ཁྱེད་རྣམ་པ་ཚོ་བ་ཕྱུགས་ཤ་ཟ་གི་ཡོད་རེད། ར་ཤ་ཟ་གི་ཡོད་རེད། བྱ་དེ་ཤ་ཟ་གི་ཡོད་རེད། ཉ་ཤ་ཟ་གི་ཡོད་རེད། དེ་གཅིག་པུ་གཅིག་རྐྱང་ང་ཚོ་ཁྱི་ཤ་ཟ་གི་ཡོད་ལབ་ནས་ཁོ་རང་འདི་དཔེ་སྒྱུ་མ་ཞུ་ནས་ཁོ་རང་གི་ད་ལྟ་འདི་པར་ཆས་ལ་དམིགས་གཏད་ནས་ཁོ་རང་གི་འདི་བརྡ་ལན་ཞིག་བྱུང་སོང་བ། ཨ་ནི་སྤྱིར་བཏང་ནས་འདི་ང་རང་ལ་ཧ་ཅང་གི་སེམས་འགུལ་ཤུགས་ཆེན་པོ་ཅིག་ཐེབས་སོང་། དེ་སྐབས་སུ་ང་རང་ཤ་ཟ་བསྡད་ཡོད་རེད། ཡིན་ནའི་ང་རང་ཁྱི་ལ་དགའ་པོ་ཡོད་རེད། དེ་གི་ཁྱི་ལ་སེམས་ཅན་མང་པོ་ནང་ནས་ཁྱི་གཅིག་པོ་གཅིག་ལ་དགའ་ཡ་གི་ཚོར་བ་དེ་ཤུགས་ཆེན་པོ་སླེབས་དུས་ཨ་ནི་ཁྱི་གི་ཤ་མཐོང་དུས་ང་རང་ཁོང་ཁྲོ་དང་ང་རྒྱལ་ཟ་ཡོད་རེད། ང་རང་སོ་སོ་འགྱུར་བ་བཏང་ཡ་ཆེད་ཨ་ནི་སེམས་དེའི་ཐོག་ནས་ད་ད་ལྟའི་དཀར་ཟས་ཀྱི་ལས་འགུལ་སྤེལ་ཡ་སོགས་དང་དེ་ནས་ནི་འདི་བྱུང་རྒྱུ་རེད། ཟླ་བ་སྒྲོལ་དཀར་ལགས་ཀྱིས་རང་ཉིད་དུད་འགྲོ་སེམས་ཅན་ལ་བྱམས་སྐྱོང་བྱེད་མཁན་ཞིག་ཡིན་པའི་ངོས་ནས་དམར་ཟས་ཟ་བ་ནི་བཟང་སྤྱོད་དང་འགལ་བ་ཞིག་དང་ནང་ཆོས་ཀྱི་གཞི་རྩའི་ལྟ་བར་ཡང་འགལ་བ་ཞིག་ཡིན་པར་ངོས་འཛིན་གནང་གི་འདུག། གོ་སྐབས་བཟང་པོ་ཟིན་ཏེ་ཅིག་སེམས་ནང་ལ་ད་བོད་པ་ཡིན་པ་བྱས་དེ་ག་ནང་བཞིན་ནང་པ་ཡིན་པ་བྱས་ཨ་ནི་སྤྱིར་བཏང་ནས་བོད་པ་ཡིན་དུས་ང་ཚོ་ཚང་མས་ཀྱི་ད་མིའི་འགྲོ་བ་མིའི་ཐོབ་ཐང་འདི་སྒང་ལ་ང་ཚོ་དུས་རྒྱུན་དུ་འཐབ་རྩོད་བྱེད་བསྡད་ཀྱི་ཡོད་རེད། ཡིན་ནའི་འགྲོ་བ་མིའི་ཐོབ་ཐང་མཉམ་དུ་ལ་ང་ཚོ་སེམས་ཅན་གྱི་ཐོབ་ཐང་འདི་ལ་ང་ཚོ་གི་འཐུས་ཤོར་དང་སྣང་ཆུང་བཏང་ན་ཨ་ནི་འདི་ཏག་ཏག་འགྲིག་གི་ཡོད་མ་རེད། དེ་ཡིན་དུས་ཨ་ནི་འཛམ་གླིང་ཞི་བདེ་ཆེད་དུ་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་སེམས་ཅན་ཐོབ་ཐང་དང་སྲོག་ཆགས་ཚང་མ་ལ་བདེ་བ་འདོད་མཁན་ཅིག་ཡིན་དུས་ང་ཚོ་ཚང་མས་ཀྱི་ཧ་གོ་གི་ཡོད་རེད་བ། ཨ་ནི་འདི་གི་བདེན་པ་འདི་དང་འདི་གི་ད་སོ་སོ་ལ་སྙིང་སྟོབས་སྐྱེ་ཡ་སོགས་དང་སེམས་འཚབ་ནས་ཅིག་སྤྱི་ཚོགས་ལ་ཕར་ལ་ཕུལ་ཡ་གི་ད་ང་རང་ཐོག་ནས་ག་རེ་བྱེད་ཐུབ་ཀྱི་འདུག་བྱེད་དགོས་ཀྱི་འདུག་འདི་ད་གཙོ་བོ་ད་ལྟ་གལ་ཆེ་ཤོས་འདི་དཀར་ཟས་ལས་འགུལ་སྤེལ་ཡ་འདི་ཅིག་མཐོང་གི་འདུག་ལ། ཟླ་བ་ལགས་ཀྱིས་དམར་ཟས་སྤངས་པ་ཁོ་ན་མ་ཡིན་པར་སེམས་ཅན་གྱི་འོ་མ་དང་མར། ཀོ་དང་པགས་པ་གི་རིགས། བལ་སོགས་ཀྱང་བེད་སྤྱོད་བྱེད་ཀྱི་མེད་པ་དང་། དེའི་རྒྱུ་མཚན་གཞན་ཞིག་ནི་ཁོར་ཡུག་སྲུང་སྐྱོབ་ཀྱི་ཆེད་དུ་ཡིན་པ་འགྲེལ་བརྗོད་བྱས་བྱུང་། དཀར་ཟས་བྱེད་དགོས་ཀྱི་རྒྱུ་མཚན་གལ་ཆེན་པོ་ཅིག་ད་འཛམ་གླིང་ཆེད་དུ་ལ་ད་འཛམ་གླིང་ཁོར་ཡུག་དེ་ལ་ཆགས་ཀྱི་འདུག་ཁོར་ཡུག་དེ་རྩ་མེད་འགྲོ་ན་ང་ཚོ་མི་ཡིན་ན་བསྡད་ས་ཡོད་མ་རེད། དེ་ག་ནང་བཞིན་སེམས་ཅན་སྲོག་ཆགས་ཡིན་ན་བསྡད་ས་ཡོད་མ་རེད། ཁོར་ཡུག་དེ་ང་ཚོའི་ཁང་པ་ཅིག་ཆགས་དུས་ཨ་ནི་ད་ལྟའི་ཆ་ལ་ཁང་པ་དེ་ལ་མེ་ཤོར་བ་དང་གཅིག་པ་ད་དེ་ག་གི་ཛ་དྲག་སླེབས་རྒྱུ་དེ་ལ་ཚན་རིག་པ་དེ་ཚོ་གསུངས་བསྡད་ཀྱི་ཡོད་རེད། ཨ་ནི་གསུམ་པ་དེ་ལ་ད་ལྟ་དཀར་ཟས་བྱས་དེ་གཅིག་རྒྱུ་མཚན་གཅིག་གང་ཡིན་ཆགས་ཀྱི་འདུག་ཟེར་ན། དེང་སང་ང་ཚོ་མི་གི་གཟུགས་པོ་དེ་ལ་ན་ཚ་འདྲ་མིན་ཡོད་དུས། ཨ་ནི་ད་ལྟ་ཆ་བཞག་ན་ད་ལྟ་ང་རང་ཚོའི་མི་ཚེ་སྐྱེལ་སྟངས་ཀྱི་ན་ཚ་ཅིག་ཡོད་རེད་བ། ཟས་དང་lifestyle disorders ལབ་ཀྱི་འདུག་གོ་རྟོགས་དེ་ཞེ་དྲག་མེད་དུས་ཨ་ནི་འདི་གི་ཅིག་ད་གལ་ཆེན་པོ་ཅིག་ཡིན་པའི་ཚོར་བ་ཅིག་སླེབས་དུས་ཨ་ནི་ང་རང་ནས་ད་སོ་སོ་འཕྲོད་བསྟེན་ཆེད་དུ་བྱས། འདི་མ་ཡིན་པའི་ཨ་ནི་ཁོར་ཡུག་དང་འཛམ་བུ་གླིང་ཆེད་དུ་བྱས། ད་ལྟ་བར་དུ་ང་རང་དཀར་ཟས་བྱས་ནས་བསྡད་ཡོད། དེང་སྐབས་མི་རྣམས་ཀྱིས་ལོངས་སུ་སྤྱོད་པའི་ཤ་གི་ཟས་རིགས་མང་ཆེ་བ་ནི་ཤ་ཚོང་རྒྱག་མཁན་ཚོས་ཆེད་དུ་གསོས་པའི་སེམས་ཅན་རྐྱང་ཡིན་པས། འཛམ་གླིང་སྟེང་དཀར་ཟས་པ་ཇེ་མང་དུ་ཕྱིན་ཚེ་བྱི་ར་དག་གིས་སེམས་ཅན་གསོད་རྒྱུའང་ཇེ་ཉུང་དུ་འགྲོ་རྒྱུ་ཡིན་པར་ཟླ་བ་སྒྲོན་དཀར་ལགས་ཀྱིས་ངོས་འཛིན་བྱེད་ཀྱི་འདུག་ཟླ་བ་སྒྲོན་དཀར་ལགས་ཀྱིས་ལས་ཀའི་ཞོར་དུ་ཁྱི་སོགས་དུད་འགྲོའི་ཚེ་སྲོག་སྲུང་སྐྱོབ་ཡོང་ཐབས་དང་། སློབ་གྲྭ་དང་དགོན་པ་སོགས་སུ་དཀར་ཟས་ནི་ནང་ཆོས་ཀྱི་དགེ་བའི་ལས་ཤིག་དང་། ལུས་ཕུང་གི་འཕྲོད་བསྟེན་ལ་ཕན་པའི་གནས་ལུགས་ངོ་སྤྲོད་སོགས་ཀྱི་བྱ་གཞག་རྒྱུན་སྐྱོང་བྱེད་བཞིན་ཡོད་པ་རེད། ཤ་འདིའི་དོན་དག་ལ་སེམས་ཅན་འདི་ལ་ག་རེ་ག་རེ་མནར་གཅོད་བཏང་ཡོད་རེད། བརྙན་འཕྲིན་གཟིགས་མོ་བ་རྣམ་པ། ལེ་ཚན་འདིའི་བརྙན་པར་སྒྲིག་སྦྱོར་བ་ཀླུ་འབུམ་བཀྲ་ཤིས་ཡིན། ཁྱེད་རྣམ་པས་གསན་གཟིགས་གནང་བར་བཀའ་དྲིན་ཆེ།